The Voice of Mogum Dharma Channel འདི་བརྒྱུད་ནས། དེ་ནས་ཡང་ཅིག་ལྟ་མཁན་དང་ཉན་མཁན། རྒྱལ་ཁབ་ཕྱི་ནང་ག་ས་ལ་སྡོད་མཁན་གྱི་གཉེན་དང་སྤུན། འོ་དེ་ཅུང་བྱས་བྱས་ནས། དེ་ནས་ཡུལ་མི་གཅིག་པའི་རྒན་གཞོན་བར་གསུམ་ད་ལྟོ་ལས་ལ་དང་ཤོས་ལ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཟེར་གྱི་དང་། དེ་ནས་ད་སྤྱིར་བཏང་གི་ད་ད་ལྟའི་ད་དེ་ནས་ཡང་ལྟ་མཁན་དང་ཉན་མཁན་ད་གསར་པ་ཅུང་ལ་ཡིན་ཅུང་ལ་ནི། དེ་ནི་ཅིག་འདི་ཡི་ནང་ལ་ཅིག་གི་ཆོས་དང་འབྲེལ་བའི་དེ་ནི་དགེ་བ་ཟེར་མཁན་དང་མི་དགེ་བ་ཟེར་མཁན་དང་། ཨ་ནི་ཆོས་ཉམས་ལེན་བགྱི་སྟངས་ཀྱི་ལུགས་མདོར་བསྡུས་མདོར་བསྡུས་ཙམ་ཅིག་མང་པོ་ཅིག་འོ། དེ་ནི་ག་ལེ་ག་ལེ་ཡང་ཅིག་སོ་སོ་ལྟ་ཡི་ཅུང་ལ་ཏན་ཏན་ཅིག་ཨ་ནི་ཕན་ཐོགས་ཅིག་ཡིན། དེ་ནི་ད་གལ་ཆེ་ཤོས་ཅིག་ལ་ཅིག་ད་ཅིག་ཧི་མ་ལ་ཡའི་མི་རིགས་མང་ཆེ་བ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཟེར་ན་ཡང་མི་འདུག་ཅིག་བུདྡྷ་དྷརྨ་ལ་ཅིག་ཡིད་ཆེས་དད་པ་དག་སྣང་། དེ་ནས་ཅིག་ཁས་ལེན་མཁན་གྱི་མི་རིགས་ཅིག་ཡིན་དུས། དེ་ནས་ངེས་པར་དུ་ཧ་གོ་དགོས་ཀྱི་ཤེས་དགོས་ཀྱི་ཅིག་ཅི་འདུག་ཨ་ཟེར་བྱུང་ལ། དེ་ནས་བུདྡྷ་དྷརྨ་ཟེར་ན་ཡང་མི་འདུག་འོ་ནང་པ་སངས་རྒྱས་པའི་ཆོས་ཟེར་མཁན་དེ་ཇི་ནས་ཡིན་ན། ཨ་ནི་ག་འདྲ་ཡིན་ན་ཟེར་ན། དྲི་བ་ཅིག་ཁོ་རང་བཞིན་ཅིག་ནང་བན་བྱུང་འདི་སླེབས་པ་ཟེར་བྱུང་ལ། དེ་ནི་འོའི་ཆོས་ལ་དེ་འགྱུར་བ་ད་སློབ་སྦྱོང་དང་ཅིག་གི་ཆོས་ཀྱི་སྐོར་ལ་འགྱུར་བ་ཧ་མ་གོ་བ་འདུག་ལ། དེ་ནི་ཅིག་ད་ཐེ་ཚོམ་ཟེར་ན་མི་འདུག་རྣམ་རྟོག་ཟེར་ན་མི་འདུག་ཅིག་མེད་དེ། ཨོ་འོའི་ཆོས་དེ་ཇི་ནས་ཡིན་ནམ། འོའི་ཆོས་དེ་ནི་ཇི་ནས་ཅིག་ལ་ཟེར་གྱི་རོམ་ཟེར་མཁན་ཅིག་འོང་ངན་མ་ནས། དེ་ཡིན་དུས་འོ་ནང་པ་སངས་རྒྱས་པའི་ཆོས་ཟེར་ན་མི་འདུག་ད་བུདྡྷ་དྷརྨ་ཟེར་ན་མི་འདུག་སངས་རྒྱས་བཅོམ་ལྡན་འདས་ད་བུདྡྷ་ཤཱཀྱ་མུ་ནི་གིས་གསུངས་སོང་གི་ཆོས་ཟེར་མཁན་དེ། བདག་ཅག་གི་འཛམ་བུ་གླིང་ས་ཡི་སྟེང་ན་ཆོས་ལུགས་ད་སྤྱིར་བཏང་མང་པོ་འོང་ཅིང་། འོ་དེའི་ནང་ནས་ད་སྐད་གྲགས་ཆེ་ཟེར་ན་མི་འདུག་ད་ཡོངས་སུ་གྲགས་བསྡད་མཁན་དེ་ནི་གི་ཧིན་དུ་དང་། དེ་ནི་ཀྲི་སི་ཅན། དེ་ནི་ཇུ་ཌི་ཛིམ་ཟེར་ན་མི་ཇུ་ཌིས། ཨོ་དེ་ནི་ཁ་ཆེ་ཟེར་མཁན་གྱི་ད་དེ་གྲགས་ཆེ་ཆེ་གི་ད་དེ་ནི་རི་ལི་ཇན་ཟེར་ན་མི་འདུག་ཆོས་ལུགས་དང་། ད་སྤྱིར་བཏང་གི་ད་མཁས་པ་མང་པོ་ཞིག་རེ་རེ་གིས་དེ་ནི་བདག་ཅག་གི་ས་སྟེང་ད་འཛམ་གླིང་ནང་ལ་ཆོས་ཟེར་ན་རི་ལི་ཇན་ཟེར་མཁན་ཨིན་ཇིའི་སྐད་ལ་ད་རི་ལི་ཇན་ཟེར་མཁན་ཅིག་དང་ཆོས་ཟེར་མཁན་ཅིག་ཡོད་མ་ནས། འོ་དེ་དང་ནང་པ་སངས་རྒྱས་པའི་ཆོས་ཟེར་མཁན་དེ་གཅིག་པ་ངོས་འཛིན་མིན། གཅིག་པ་མིན། རྒྱུ་མཚན་ཅི་ན་ཟེར་བྱུང་ལ། ད་བདག་ཅག་གི་དུས་ཚོད་ལ་ཁོ་དེ་རི་ལི་ཇན་ཨིན་ཇི་གི་རི་ལི་ཇན་ཟེར་དུས་དེ་ལ་ད་མདོར་ན་ཆོས་རང་ཡིན་ངེས་ན། འོ་དེ་དེ་ད་བདག་ཅག་ད་ཧིན་དུ་ཟེར་མཁན་དང་། དེ་ནི་ཁ་ཆེ་ཟེར་མཁན་དང་ཡེ་ཤུ་ཟེར་མཁན་གྱི་ད་ཆོས་ཅིག་ཡོད་མ་ནས། འོ་དེ་དེ་ལ་ད་རི་ལི་ཇན། འོ་དེ་དེ་རི་ལི་ཇན་ཆོས་ཟེར་མཁན་དེ་ཇི་ནས་ཅི་ལ་ཁོ་ངོས་འཛིན་གྱི་ཅི་ན་ཟེར་བྱུང་། འོ་དེ་ཆོས་དེ་ཅིག་གོ་བདེའུ་སྟབས་བདེའུ་ཟེར་བྱུང་ལ། ད་ཅིག་འཛམ་བུ་གླིང་ད་ཅིག་འོའི་མིག་གིས་མཐོང་བྱེད་ཀྱི་ཅིག་གི་ས་རྡོ་རི་ཁང་པ། དེ་ནི་ཤིང་སྡོང་རྩྭ་ཅིག་ས་ཆུ། ད་ཅིག་དོ་ལེ་དང་དེ་ནི་སེམས་ཅན་སྲོག་ཆགས་འབུ་མི་དུད་འགྲོ། མདོར་ན་དོ་ལེ་དེ་ཅིག་ཀི་རི་ཨེ་ཊར། ཀི་རི་ཨེ་ཊར་ཟེར་མདོར་ན་མི། ད་མཛོ་ཨན་ཅིག་གི་མཛོད་བཟོ་བ། དཔེར་ན་གོཌ་ལྷ་ཡི་མཛོད་བཟོ་བ། བྷག་ཝཱན་ནེ་བ་ན་ཡ་ཟེར་མི་ཟེར་ནས་འོ་བྱུང་ལ་ཅིག་གི་ལྷ་ཡི་མཛོད་ཅིག་ནི། དེ་ནི་བ་བ་ར། དེ་ནི་ཁོའི་ལྷ་ཡི་ཅི་གནས་གནས་ཀྱི་ཁ་ལ་མ་ཉན་པ་ཟེར་བྱུང་ལ། དེ་ནི་འོ་དེ་ལ་སྡུག་པོ་སྟེར་མཁན། འོ་དེ་དེ་དེ་ནི་ཅིག་དམྱལ་བ་ལ་འགྲོ་ཡི། དེ་ནི་སྡུག་བསྔལ་ལ་སྐྱེ་ཅི། དེ་ནི་ལྷ་ཡི་གནས་གནས་བྱུང་ལ་གི་ཅི་བྱུང་ལ། དེ་ནི་ལྷ་ཡི་ཀ་ཁུ་ལ་བདེ་བ་དང་སྐྱིད་པོ། དེ་ནི་ཧེ་ཝན་ཟེར་ན་དེ་ལྷ་ཡུལ་བྱུང་ལ། དེ་ནི་འོ་དེ་ལ་འགྲོ་ཡི་ཡོང་ཅི། ད་འོ་དེ་བྱུང་ལ་བྱས་ཅི་ནི། དེ་ནི་ཅིག་ད་མདོར་ན་དོ་ལེ་ལྷ་ཅིག་གི་མཛོད་བཟོ་བ། ལྷ་ཡི་དབང་ཆེན་པོ་ཅིག་གི་མཛོད་ཅིག་ནི། ཡང་མིན་ན་ཅིག་གི་གོཌ་ཟེར་ན་ད་ཟེར་འདུག་དེ་ནི་ཅིག་གི་ལྷ་བྱེད་པ་པོ་མི་ཅིག་གི་ད་ཅིག་ཌའི་རེག་ཊར་འདྲ་བོ་ཅིག་འོ་མཁན་ཅིག་མཛོ་ཨན་ག་ནི་མཛོད་ཅིག་ནི། དེ་ནི་ཇེ་ཆེ་ཆུང་ལ་བསམ་གྱིན་ད་གང་ལྟར་ཁྱད་པར་ཨེ་ཅི་ཨེ་ཅི་མ་གཏོགས་མདོར་ན་མང་ཆེ་ཅིག་དེ་ནི་ཧིན་དུ་ཡིན་ནའང་འདྲ། ཡེ་ཤུ་ཡིན་ན་ཡང་འདྲ། ཅིག་གི་ཁ་ཆེ་གི་ཆོས་ཡིན་ན་ནི་གང་ལྟར་ད་བཏང་ནས་ལྷ་བྱུང་བྱེད་ཅིག་ནུས་པ་ཆེན་པོ་ཅིག་བཏང་ཅིག་འོང་ངན་འོ་དེ་ག་དེ་དེ་ཁོས་གང་བྱེད་བྱེད་དེ་འོ་གི་ཅི་བྱུང་ལ་ལའུ་མ་བྱེད་པ་བཟོ་བྱུང་ལ་དེ་ནི་མེའུ་ད་ཅིག་སྡིག་པ་ཟེར་ན་མི་འདུག་ཨ་དགེ་བ་ཟེར་ན་མི་འདུག་འོ་ད་ཅིག་ངོས་འཛིན་གྱི་ཅིག་ཆོས་ལུགས་མདོ་འདི་དེ་འདང་ཅིག་གི་རི་ལི་ཇན་ཟེར་གི་ན་མི་འདུག་ཆོས་ལུགས་ཟེར་གྱི་མིང་འདི་འོ་འདི་ཡིན་མདོག་ལ་ཐོགས་རྒྱུ་བ་བྱུང་། ད་འི་ནང་པའི་ཆོས་ད་བུདྡྷ་དྷརྨ་ཟེར་གྱི་འདི་ཅིག་གི་ད་ཧ་ལམ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཅིག་གི་ཆོས་གསུངས་ནས་ད་ལྟ་བར་དུ་ཧ་ལམ་མི་ལོ་2500་ལྷག་ཙམ་ཅིག་ད་ཙམ་སོང་ས་མ་ནས་འོ་འདི་གི་ད་སངས་རྒྱས་ཀྱི་ཆོས་ཟེར་མཁན་དེ། བདག་ཅག་གིས་ད་ས་སྟེང་ན་འོ་དེ་ནི་ཆོས་སྦྱོང་ལ་ཡིན་ནས་ཟེར་འོ་དེ་མ་ངེས་ཡིན་མེད་ཅི་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཅིག་གི་ས་རྡོ་རི་ཆུ་ད་ཅིག་མི་དུད་འགྲོ་ད་སྲོག་ཆགས་ཡིན་ན་ཡང་ད་ཅིག་ས་རྡོ་རི་བྲག་ཇི་སྙེད་ཅིག་ཡིན་ན་ཡང་འོ་དེ་ལྟོས་ལས་སུ་གཅིག་གིས་མཛོད་མེད་ར། མི་གཅིག་གི་ལྷ་གཅིག་གིས་ཅིག་མཛོད་བཟོས་པ་ཡིན་ན་འོ་དེ་མཛོད་བཟོས་དེ་འོ་ཁས་ལེན་གྱི་མན། ཀྲི་ཨེ་ཊར་ཟེར་ན་གོཌ་གི་མཛོད་བཟོས་པ་ལྷ་ཡི་མཛོད་བཟོས་པ་དཀོན་མཆོག་གི་མཛོད་བཟོས་པ་སངས་རྒྱས་མི་ཟེར་དེ་འོ་དེ་དེ་འི་ཆོས་ལུགས་ལ། ཆོས་ལུགས་ཟེར་ན་མི་འདུག་ནང་པས་ཨ་ནི་ཁས་ལེན་གྱི་མ་ང་ཡིན། མི་ལེན་པའི་རྒྱུ་མཚན་ཅི་ན་ཟེར་བྱུང་། ནང་པ་གི་ཆོས་ཟེར་གྱིན་ད་སངས་རྒྱས་ཤཱཀྱ་ཐུབ་པ་གི་ཆོས་ཏན་ཏན་གྱི་ལམ་འདི་ཇི་ནི་ནང་ཟེར་བྱུང་། སུ་གཅིག་གིས་མི་ནུས་པ་ཆེན་པོ་སྟོབས་ཆེན་པོ་ལྷ་གཅིག་དབང་ཕྱུག་དེ་གོཌ་ཟེར་མཁན་འདུག་ག་དེ་མཛོད་བཟོས་པ་གཅིག་གིས་གཅིག་བསམ་བློ་བཏང་གྱིན་ནི་གཅིག་མི་མཛོད་བཟོས་པ་དུད་འགྲོ་མཛོད་བཟོས་པ་དེ་ནི་རི་མཛོད་བཟོས་པ་གཅིག་མེད་དེ་ཤིང་དེ་ནི་ཆུ་འོ་དེ་མཛོད་བཟོས་འདུག་འོ་དེ་མཛོད་བཟོས་མ་ང་ཡིན། འོ་དེ་ལྟོས་ལས་ད་འུ་ཡིན་ན་ལས་ཀྱི། ཅིག་གི་ལས་དབང་གིས་ད་ལས་ཟེར་མཁན་དེ་གང་ལྟར་རྒྱུ་དང་རྐྱེན་ཅིག་ལ་བརྟེན་ནས་དེ་ནི་བྱུང་བྱུང་བ། དཔེར་ན་ཅིག་གི་ཞིང་ཅིག་འདེབས་ཅི་བྱུང་ལ། ཞིང་འདེབས་ཅི་ལ་ད་ཅིག་ནི་ས་དགོས་མཁན་ཡིན་མཁན་ཅིག་ལུད་དགོས་མཁན་ཡིན་མཁན་ཅིག་ས་བོན་དགོས་མཁན་ཡིན་མཁན་དེ་ནི་ཅིག་དུས་ཚོད་དགོས་མཁན་འོ་ད་གི་མང་པོ་རྒྱུ་རྐྱེན་མང་པོ་ཅིག་འཛོམས་པ་སོགས་དེ་ནི་ཁོ་རང་རང་བཞིན་གྱི་འོ་དེ་གི་ནུས་པའི་དབང་གིས་བྱུང་མཁན་ཡིན། འོ་དེ་བྱུང་ལ། དེ་ནི་ཅིག་གིས་ད་འཛམ་བུ་གླིང་ནས་ནས་སེམས་ཅན་སྲོག་ཆགས་མི་ཡིན་ན་དུད་འགྲོ་ཡིན་ན་ད་ཇི་ནི་ཡིན་ན་ཡང་སྐྱིད་པོ་བདེ་བོ་ཅིག་གིས་འདྲ་མི་འདྲ་འོང་ཅི་དེ་ཡང་ལྷ་ཅིག་གིས་དཀོན་མཆོག་སྐྱོང་བྱེད་ཀྱི་དཀོན་མཆོག་གསུམ་ནའམ་ཟེར་ན་མི་འདུག་དེ་ནི་ད་ལྷ་དེ་ནི་ནུས་པ་ཆེན་པོ་ཅིག་གིས་འོ་ད་ཅིག་གིས་ཁོ་ལའུ་སྐྱིད་དུ་ཁོ་དེ་ལའུ་བོར་གྱི་ཁོ་རྨེའུ་སྐྱིད་དུ་ཁོ་དེ་མ་དམྱལ་བ་ངན་སོང་ལ་རིབ་པའི་ཅིག་འོ་ད་གི་བསམ་བློ་མང་ངེ་གང་ལྟར་རང་རང་སོ་སོ་གི་ལས་ཀ་ཇི་ནི་བྱས་པ། འོ་དེ་གི་ཨ་ནུ་སར་ཟེར་ན་མི་འདུག་འོ་དེ་གི་ཧི་སབ་ཀྱི། ཁོ་ལས་སླ་བོ་བྱེད་པ་སོགས་ལས་སླ་བོ་བྱེད་བྱེད་ཀྱི་ཁོ་རང་གི་ལྟར་དུ་བྱས་ནས་ཁོ་རང་བདེ་བ་སྐྱིད་པོ་འོང་ཅིག་ཁོ་རང་གི་ལས་རྨེའུ་བྱེད་པ་སོགས་ན་ལས་རྨེའུ་དང་མཐུན་པའི་སྒོ་ནས་དེ་དང་མཐུན་པའི་སྒོ་ནས་ཁོ་རང་ལ་འབྲས་བུ་ཅིག་འབྱུང་ག་མ་ནས་བ་ན། འོ་ད་གི་མདོར་ན་གང་ལྟར་འུའི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་སྟངས་འདི་སུ་གཅིག་གིས། དེ་དབང་ཆ་ཆེན་པོ་གཅིག་གི་མཛོད་བཟོས་པ་བོད་པ་ར་མ་ཡིན་ན་མདོར་ན་སོ་སོ་རང་རང་སོ་སོ་གི་འཇོན་ཐང་དང་རང་རང་སོ་སོ་གི་ནུས་པ་གི་ལས་ཀ་ཡག་སྡུག་ཅི་བྱེད་འོ་དེ་གི་རྒྱུ་འབྲས་ལ་བརྟེན་ནས་དེ་ནི་འབྲས་བུ་ཡང་འོ་ད་ཅིག་འོང་གི་ཡིན་མ་གཏོགས་སུ་གཅིག་གི་མཛོད་བྱེད་འོང་གི་མན་ཟེར། དེ་ཡིན་པའི་རྒྱུ་མཚན་ལ་དེ་ནང་པ་སངས་རྒྱས་པའི་ཆོས་དེ་གི་ད་སུ་སྡོམ་རྒྱག་ཅིག་ནོ། ལྟ་བ། རྟེན་འབྱུང་། རྟེན་འབྱུང་ཟེར་ན་ཅིག་གི་ཆོས་ཐམས་ཅད་རྟེན་འབྲེལ། ཆོས་ཐམས་ཅད་རང་རང་སོ་སོ་གི་རྒྱུ་དང་རྐྱེན་ལ་བརྟེན་ནས་བདེ་བ་སྐྱིད་པོ་ཇི་ནི་བྱས་ན་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་བྱུང་བྱུང་བ་ཡིན། དེ་སྤྱོད་པ་ཡིན་ན་འཚེ་བ་མེད་པ་ཟེར་ན་ཅི་ལམ་མི་གཞན་ལ་གནོད་པ་མི་སྐྱེལ་བའི་ཆོས་ཟེར་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཡིན། ད་མདོར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་ཟེར་མཁན་ད་སྤྱིར་བཏང་འུ་ཡིན་ན་ཆོས་ཟེར་མཁན་ད་སྤྱིར་བཏང་གི་འུ་ངོས་འཛིན་གྱིས་ཅིག་ལ་སངས་རྒྱས་ཀྱི་གསུང་སངས་ཀྱི་བཀའ་བཀའ་འགྱུར། དེ་ནི་བསྟན་འགྱུར་འོ་དེ་ནང་ལ་ཅི་གསུངས་སོང་བ་ཅིག་སྡོམ་རྒྱག་ཅིག་བྱུང་ལ། མདོར་ན་རྣམ་པར་མི་འཚེ་བ་དེ་བཞིན་གཤེགས་པ་ཉིད་ཀྱིས་གསུངས་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཆོས་ད་སྤྱིར་བཏང་གི་ཆོས་མང་པོ་ཅིག་གསུངས་སོང་བ་ཅིག་གི་སྙིང་པོའི་ངོ་བོ་དེ་ཅི་ན་ཟེར་བྱུང་ལ། སེམས་ཅན་གཞན་ལ་གནོད་པ་མི་བྱེད་པ། སེམས་ཅན་གཞན་ལ་བར་ཆད་མི་བྱེད་པ། སེམས་ཅན་གཞན་ལ་སྡུག་བསྔལ་ནི་སྐྱིད་པོ་མི་བཟོ་བ་གི་རང་བཞིན། འོ་ད་མི་སྐྱིད་པའི་རང་བཞིན། མདོར་ན་རྣམ་པར་མི་འཚེ་བ་ཟེར་ན་ལུས་ངག་ཡིད་གསུམ་གྱི་སྒོ་ནས་མདོར་ན་རང་ལས་མི་ཕར་ལྡོག་གི་སེམས་ཅན་ཇི་སྙེད་ཅིག་ཡིན་ན་ཡང་འོ་དེ་ལ་དེ་ནི་སྐྱིད་པོ་དང་ཅིག་གི་སྡུག་བསྔལ་དེ་ལས་བྲལ། སྡུག་བསྔལ་ལས་སྤངས། ད་ནི་འཚེ་བ་མེད་པའི་ལམ། ད་མདོར་ན་ཞི་བདེ། བག་ཕེབས། ལྷིང་འཇགས། བདེ་བ་དང་སྐྱིད་པོ། རང་གཞན་གཉིས་ཀ་བདེ་བ་དང་སྐྱིད་པོ་སྟེར་བྱེད་ཀྱི་ཨ་ནི་ཅིག་ཐབས་ལམ་དེ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་གསུངས་སོང་བ་དེ་ལམ་འདི་ལ་དེ་ནི་ཆོས་ད་ནང་པ་སངས་རྒྱས་པའི་ཆོས་ཟེར་མཁན་འོ་ད་ཡིན། མདོར་ན་སངས་རྒྱས་ཀྱི་འདི་ཆོས་འདི་ གསར་པ་མཛོད་བཟོ་བ་ཅིག་དང་གསར་པ་ཅིག་སྟོན་སྟངས་བ་ཟེར་ཡིན་ནི་མང་ང་ཡིན། མདོར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ཇི་ནས་ཟེར་ད་ཁོ་རང་གི་གནས་ལུགས། ཁོ་རང་གི་རང་བཞིན། འཁོར་བའི་རང་བཞིན་ཇི་ནི་ནག་ད། བདེ་བོ་ཡིན་ནས་སྐྱིད་པོ་ཡིན་ནས། འོ་དེ་ལྗོངས་ལ་ཅིག་གང་ལྟར་ཁོ་རང་གི་རང་བཞིན་ཇི་ནི་ཡོད་པ་དེ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འོ་ལ་འོ་ད་ཡིན་ན་འདུག་ཟེར་སྟོན་གྱིན་ནི། དེ་ནི་ཅིག་ངས་ནི་ཁྱོད་ལ་ཐར་པའི་ཐབས་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་ཟེར་ཚིག་ཅིག་ཡོང་རྗེས་ཅི་ན་ཟེར་བྱུང་། ལས་དགེ་སྡིག་ཇི་ནི་ཡོད་ན་ཡང་གང་ལྟར་སུ་གཅིག་གིས་ཕར་མི་གཅིག་གིས་ཕར་ལ་བོར་བྱེད་ཅིག་དང་མི་གཅིག་གིས་ཕར་རི་བི་དམྱལ་བ་ལ་གཏོང་བྱེད་མི་གཅིག་གིས་ལྷ་ཡུལ་ལ་བོར་བྱེད་ཀྱི་མ་ཡིན་པ་མདོར་ན། བདེ་སྡུག་དམྱལ་བ་ཡི་དྭགས་ཟེར་ན་མི་འདུག་ལྷ་དང་ཨ་ནི་ཅིག་ཀླུ་ཟེར་ན་མི་འདུག་ག་ནུ་སྐྱེས་ན་ཡང་རང་རང་སོ་སོ་གི་ལས་ལ་བརྟེན་ནས་རང་རང་སོ་སོ་གི་ལས་དང་མཐུན་པའི་སྒོ་ནས་དེ་རུ་སྐྱེ་ཅིག་མ་གཏོགས་ཅིག་མི་དབང་ཆ་ཆེན་པོ་ཅིག་དང་སྟོབས་ཆེན་པོ་ཅིག་ནུས་པ་ཆེན་པོ་ཅིག་གིས་བོར་ཅིག་དང་ཨ་ནི་ཅིག་གི་ཅིག་ཟེར་ན་མེད་ར། དེ་འདི་ག་ལ་ཐར་པ་རང་ལ་རག་ལས་ཤེས་པར་གྱིས་ཟེར། ཇི་ནི་སྐྱིད་སྡུག་ཇི་ནི་ཅིག་འཁོད་ན་རང་གི་ལས་ཀ་འདི་ཁྱེར་ལས་ཀ་འདི་བྱས་པ་ཟེར་བྱུང་ན་གྲུབ་འབྲས་དེ་རང་ལ་ཐོབ་ཅིག་མ་གཏོགས་མི་གཞན་ཅིག་གིས་བོར་ཅིག་དང་ཨ་ནི་སྟེར་ཅིག་ཟེར་ན། འོ་ད་ཅིག་ནང་པ་སངས་རྒྱས་པའི་ཆོས་ཟེར་ན་འོང་ཅིག་མ་ངེས་ཡིན། དེ་ཡིན་པའི་རྒྱུ་མཚན་གྱིས་དེ་ནི་ནང་པ་སངས་རྒྱས་པའི་ཆོས་ཟེར་གྱི་འདུག་དཔེ་མི་སྲིད་ཀྱི་རྒྱ་ཆེན་པོ་ཟབ་པོ་ཡིན། ཅིག་སློབ་སྦྱོང་ཅིག་བྱས་ན་གལ་ཆེ་མང་པོ་འོག་ག་ཡིན། དཔེར་ན་འུ་ཆོས་ལ་ད་ནང་པའི་ཟེར་ན་བུདྡྷ་དྷརྨ་ཟེར་ན། ཅིག་སློབ་སྦྱོང་གལ་ཆེ་ལ་བཀའ་འགྱུར་སངས་རྒྱས་གཅིག་ག་གཅིག་གི་གསུང་སངས་ཀྱི་ནི་དཔེ་ཆ། བཀའ་འགྱུར་ཟེར་ལྟ་བུ་དང་ལྕགས་པོ་ལྷ་ཁང་དང་མཆོད་ཁང་ནང་པ་རྒྱ་ཆེན་འོ་དེ་ལ་དཔེ་ཆ་པོ་ཏི་གཅིག་ག་ལ་ད་པུས་ཏག་ཧ་ལམ་100ལྷག་འོང་ཅིག་ཡིན། དེ་ནས་འོ་དེ་གི་འགྲེལ་བ་ཀོ་མེན་ཊ་རི་དེ་མཁས་པ་ནཱ་ལེནྡྲ་གི་པཎྜི་ཏ་དང་དེ་གཅིག་མཁན་པོ་སྟག་ལྗོངས་ལ་བྱས་རྗེས་ཀྱི་ཨ་ནི་བྲིས་བྲིས་བ་འོ་དེ་ལ་འགྲེལ་བཤད་བརྒྱབ་ཡོད་200ལྷག་འོང་ཞིང་པུས་ཏག་དེབ། ད་དེ་ནས་ཅིག་ཆོས་ལུགས་གཞན་དཔེར་ན། ཡེ་ཤུ་ལྗོངས་ལ་བྱས་ཡེ་ཤུ་གི་ཆོས་ལུགས་ཆ་བཞག་ཡེ་ཤུ་གི་ཆོས་ལུགས་ཁོ་རང་གི་སློབ་སྦྱོང་གི་རྗེས་ལ་དེབ་གཅིག་མ་གཏོགས་ཅིག་མང་ཡིན། འོ་དེ་དེབ་ལ་ཅིག་བའི་བལ་ཟེར་དེབ་ཅིག་འོང་ཅིག་དེབ་ད། འོ་དེ་གཅིག་ཡིན། དེ་ནས་འོ་དེ་ལྗོངས་ལ་ཅིག་ད་ཁ་ཆེ་གི་ཆོས་ལུགས་དེ་འཛམ་གླིང་ན་ཁྱབ་ཆུང་མ་འོ་དེ་གི་ཆོས་ལུགས་ཁོ་རང་གི་དེབ་ལ་ཆ་བཞག་ན་ད་འོ་ནས་བཀའ་འགྱུར་ལྗོངས་ལ་དེབ་ལ་ཆ་བཞག་ན་འོ་དེ་གཅིག་ག་ཅིག་འོང་ཅིག་འོ་དེ་ལ་ཁུ་རཱན་ཟེར་དེབ་ཅིག་འོང་ཅིག་ཡིན། དེ་ནི་ཅིག་ད་ཧིན་དུ་གི་ཆོས་ལུགས་ལ་ཆ་བཞག་ན་དེ་ནི་ཅིག་གི་ཏ་དང་ཅིག་ཁོ་རང་གི་བའི་བལ་ལྗོངས་ཅན་ཡང་དེབ་གཅིག་གཉིས་རེ་མེད་འདུག་ད་ཡིན། ད་གང་ལྟར་འུ་ཆོས་ཀྱི་སློབ་སྦྱོང་བྱས་ན་ད་བཀའ་འགྱུར་དང་བསྟན་འགྱུར་ཟེར་གྱི་དཔེ་ཆ་པོ་ཏི་ཁོ་རང་ད་300ལྷག་ཙམ་ཅིག་འོ་ཙམ་ཅིག་ལ་སློབ་སྦྱོང་གྱིས་ཅིག་འོང་ཅིང་ད་མདོར་ན་འོ་དེ་སློབ་སྦྱོང་འདི་གསར་པ་མ་ཡིན། མདོར་ན་ཁོ་རང་གི་འཁོར་བའི་གནས་ལུགས་ད་གཙོ་བོ་འདི་སེམས་ཀྱི་འགྲོ་སྟངས། སེམས་ད་ཆོས་ཐམས་ཅད་རང་གི་སེམས་ལ་ཐུག་ཡོང་དུས་ཀྱི་སེམས་ཀྱི་འགྲོ་སྟངས་དང་སེམས་ཀྱི་གནས་སྟངས་བདེ་སྐྱིད་བྱུང་དེ་ག་ཇི་ནི་ཇི་ནི་ཡོད་རང་འོ་དེ་གི་སྐོར་ལ་མ་གཏོགས་ཅི་ཡང་ཅིག་འོ་རེ་ཅིག་མཛོད་བཞག་པ་འོ་ད་མ་ཡིན་པ་ད་ཁམས་གསུམ་འཁོར་བ་ཟེར་ན་མི་འདུག་ཁོ་རང་གི་གློ་བལ་ཟེར་ན་ག་ནི་འཛམ་བུ་གླིང་གཅིག་གི་འགྲོ་སྟངས་འཛམ་བུ་གླིང་ཁོ་རང་གི་གནས་སྟངས་ཇི་ནི་ཡོད་ནམ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ས་ཡིན། དེ་ཡིན་པའི་རྒྱུ་མཚན་གྱིས་བདག་ཅག་ད་ཚན་རིག་ཟེར་ན་མི་འདུག་དེ་བི་གྱཱན་མདོ་ག་དེ་ཅིག་གི་ད་གཙོ་བོ་མང་ཆེ་དེ་ཕུང་པོ་ཡི་གནས་སྟངས་ད་དཔེར་ན་ས་རྡོ་རི་བྲག་འབྱུང་བ་མདོ་གི་གནས་སྟངས་མདོ་ལ་དེ་ནི་ཅིག་གི་ཚན་རིག་ཟེར་ན་མི་འདུག་འོ་དེ་མདོ་བི་གྱཱན་མདོ་ག་དེ་དེ་ནི་ཅིག་ཁོ་མི་ཤིན་གྱི་བརྟག་དཔྱད་བྱས་ཅིག་ནི་དེ་ནི་ཅིག་མའི་ཀྲོ་སི་ཀོབ་ཟེར་ན་མིག་གི་ད་འུ་ཅིག་ནི་ཤེལ་མིག་ག་མི་ཐག་ཏུ་འུ་ཅོང་ལ་ཅིག་ལྟ་ཡི་རྒྱང་ཤེལ་ཅོང་ཞིག་བལྟས་ཅིག་དེ་ནི་ཅིག་དཔེ་འུ་མིག་མི་ཐང་དོ་ལས་ཁོ་མིག་མཐོང་ཅིག་ཐག་རིང་པོ་དོ་ལས་མདུན་དུ་ལྟ་ཡི་འོ་དེ་དུས་གྱོད་ཅིག་ནི་དེ་ནི་ཨེ་མལ་མང་པོ་ཅིག་དང་ཅིག་འཕྲུལ་ཆས་ཀྱི་རིགས་ད་མེ་དྲིལ་དེ་གནམ་གྲུ་དེ་ནི་ཅིག་དང་ཅིག་གི་སྦོམ་དེ་འོག་མེ་མདའ་མང་པོ་ཅིག་མི་འཛོག་དེ་འོ་དེ་དོ་ལས་ཁོ་ཚན་རིག་གི་ད་ལག་ཆ་ལ་འཕྲུལ་ཆས་ཀྱི་བེད་སྤྱོད་བཏང་ནས་འཛོག་ཡིན། ཡིན་ནའང་དང་ཅིག་གི་ཚན་རིག་བི་གྱཱན་མདོ་གི་ནང་སེམས་ཀྱི་ནང་ལ་ཅིག་བརྟག་དཔྱད་བྱས་སེམས་ཀྱི་འགྲོ་སྟངས་སེམས་དེ་ལ་བདེ་སྐྱིད་བྱིན་ཡོད་རུང་འོ་དེ་གི་ཐ་ན་སྨན་ཙམ་ཡང་འཛོམས་མ་ནི་ཡོད་པ་ཡིན། ཅི་ན་ཟེར་བ་སེམས་ཟེར་མཁན་འདི་མིག་གིས་ལྟ་ཡི་མཐོང་བྱེད་ལག་པས་ཐུག་བྱེད་མེད་རེ་བྱུང་ཁོ་མི་ཤིན་གྱི་ལྟ་ཡི་དང་རྒྱང་ཤེལ་གྱི་དེ་མའི་ཀྲོ་སི་ཀོབ་ལ་སོགས་པ་ལྟ་ཡི་གི་འཕྲུལ་ཆས་སྦྱོར་བ་མེད་རེ་ཡིན། དེ་ཡིན་པའི་རྒྱུ་མཚན་གྱིས་སེམས་ཀྱི་འགྲོ་སྟངས་བྱེད་སྟངས་དེ་སྦྱོར་བ་ཧ་མ་གོ་བ་ཡིན་པའི་རྒྱུ་མཚན་གྱིས་ད་འོ་དེ་ཧ་གོ་ཡ་ཆེད་དུ་དེ་དང་ཅག་ཅིག་གི་ནང་པའི་དེ་ནི་ཅིག་མཁས་པ་དཔེར་ན་ཅིག་རྒྱལ་བ་རིན་པོ་ཆེ་ཇོ་དང་དེ་ནི་བླ་མ་མཁས་པ་དེ་ནི་ཅིག་གི་མཁན་པོ་གཞུང་ཆེན་མང་པོ་ཅིག་ཡོད་ཚུལ་གྲོས་བསྡུར་བྱས་ཁོ་ཚན་རིག་ཏུ་ཅིག་གི་ལབ་ནས་བགྲོ་གླེང་མི་བྱེད་དེ་འོ་དེ་རྒྱུ་མཚན་ཅན་ལ་སོ་ད་ནང་པའི་ཆོས་ནང་ལ་སེམས་ཀྱི་འགྲོ་སྟངས་སེམས་ཀྱི་གནས་སྟངས་མང་པོ་ཅིག་གྱེས་པ་འོང་བ་ཡིན། འོ་དེ་ཡིན་པའི་རྒྱུ་མཚན་གྱིས་དེ་ནང་པའི་ཆོས་དེ་ལ་ད་དང་ཅག་མི་བསམ་བློ་འོག་མཁན་མི་ཨེ་ཅི་སློབ་སྦྱོང་འོག་མཁན་འདུག་ག་དེ་དེ་ནི་ནང་པའི་ཆོས་ལ་བརྟེན་ནས་ཁོ་རང་ལ་ཁེ་བཟང་ཅི་འབྱོར་གྱི་ན་ཟེར་བདེ་སྐྱིད་བདེ་བ་སེམས་སྐྱིད་པོ་གལ་ཆེ་དང་བདེ་བོ་གལ་ཆེ་དེ་ད་ནང་པའི་ཆོས་ནང་ལ་མང་པོ་ཅིག་གསུངས་སོང་། འོ་དེ་དེ་ཧ་གོ་བ་ཟེར་དེ་ནི་ཁོ་རང་ལ་ངམ་ངམ་ཤུགས་ཤུགས་ཀྱིས་ཅིག་གི་སྐྱིད་པོ་ཅིག་ད་ཡང་ཅིག་གི་ ཨོ་ངན་ཁོ་ཚོ་ཧ་གོ་གི་ནི་ད་བདག་ཅག་གི་ད་ཕྱི་རྒྱལ་མི་མང་ཆེ་ཅིག་དབུའི་ཆོས་ལ་ནི་གསར་པ་ཅིག་གི་ཞུགས་མཁན་དང་བྱོན་མཁན་མང་པོ་ཡོད་པའི་རྒྱུ་མཚན་ཅིག་འོ་ད་ཡིན། ཡིན་ནའང་ད་ཝེ་རེ་མི་རིགས་ཧི་མ་ལ་ཡན་མི་རིགས་ཟེར་ན་མི་འདུག་ད་མོ་བ་དང་ཀརྨ་ལ་སོགས་པ་དེ་བྱུང་བྱུང་ཧི་མ་ལ་ཡན་མི་རིགས་མང་ཆེ་འུ་སྔར་དང་པོ་ཕ་མེས་ནས་ཕྱིན་ནས་ད་སྔར་དང་པོ་ནས་ག་མང་ཅིག་དེ་ནི་ཝེ་རེ་ནང་པའི་ཆོས་ལ་དད་པ། ཆོས་ལ་ཅིག་གི་ཆོས་ལ་དེ་ཅིག་གསར་པ་མ་ཡིན་པའི་ཆོས་ལ་དཔེ་འུའི་གོམས་གཤིས་ཡོད་མཁན་གྱི་དེ་འུའི་ཆོས་ཀྱི་གནས་སྟངས་དེ་ཨེ་ཅི་ཨེ་ཅི་ཧ་གོ་ཨེ་ཅི་ཅིག་ཅིག་སྦྱང་ཉན་ཨ་ནི་དོ་སྣང་གལ་ཆེ་བྱུང་ལ། དེ་ནི་ཁེ་བཟང་འཇོག་འོང་ཅིང་ཆོས་ལ་བརྟེན་ནས་ཅིག་གི་སེམས་ཀྱི་འགྲོ་སྟངས་སེམས་ཀྱི་བདེ་བོ་སྐྱིད་པོ་འོང་ཅིང་དེ་ནི་རེ་རེ་ཅིག་སེམས་འཁྲུག་ཅིག་མེད་དེ་འོ་དོ་དོ་ལས་དེ་དེ་བཅོས་ཐབས་དེ་སྨན་མཛད་ན་མི་དྲག་མེད་འོ་དོ་དོ་ལས་ནང་པའི་ཆོས་ནང་ལ་འོ་འཇུག་འོང་ཅིང་དེ་འོ་དེ་ཤེས་དགོས་ཀྱི་དེ་གལ་ཆེན་པོ་ཡིན། དེ་བའི་རྒྱུ་མཚན་གྱིས་དཔེ་ཆ་ནང་པ་སེམས་འདུལ་བ་ནི་ལེགས་པ་སྟེ་སེམས་འདུལ་བ་ནི་བདེ་བ་ཡིན་གསུངས་པ་ནི་སེམས་འདུལ་རྒྱུ་བྱུང་ལ་སེམས་འདིའི་འགྲོ་སྟངས་ཤེས་རྒྱུ་དེ་ནི་བདེ་བ་སྐྱིད་པོ་ལེགས་པོ་ཟེར་འདི་འབྱུང་བ་ཡིན་ཅིག་འོ་ད་ཡིན། ད་མདོར་ན་ཅིག་གི་ནང་པ་སངས་རྒྱས་པའི་ཆོས་ཟེར་མཁན་དེ་ཅིག་གི་སེམས་ཀྱི་ཞི་བདེ་དང་ནི་སེམས་ཀྱི་ཅིག་གི་སེམས་འདུལ་ཐབས་སེམས་འདི་ལའོ་བཟོ་ཡས་ཀྱི་སྐོར་ལ་མ་གཏོགས་མེད་རེད་ངེས། དེ་འདི་སེམས་དང་ལའོ་འདི་མཛོད་པ་ཟེར་བྱུང་ལ་བདེ་པོ་དང་སྐྱིད་པོ་དང་ཡིན་ད་བསྟན་པའི་རྒྱུ་མཚན་གྱིས་དེ་ནི་ནང་པའི་ཆོས་ཟེར་ན་མི་འདུག་ཆོས་དེ་དོ་སྣང་སྤྲད་ཆོས་དེ་ཅིག་སྦྱོང་ཅིག་སྦྱོང་ལ། དེ་ནི་ཕན་ཐོགས་པོ། དེ་ནི་ལུས་ལ་བདེ་བོ་སེམས་ལ་སྐྱིད་པོ་དེ་གཉིས་ཀར་འབྱུང་བ་འདི་ཡིན་ངེས། དེ་ཡིན་པའི་རྒྱུ་མཚན་གྱིས་དེ་ནི་འུ་ནང་པའི་ཆོས་ཟེར་ལྟ་བུ་ཅིག་མང་ཆེ་གི་འུ་ནང་པ་ཡིན་ནང་པ་ཡིན་ན་ནང་པའི་ཆོས་དེ་ཅི་ན་ཟེར་འཇོག་ཧ་མ་གོ་བ་མེད་དེ་གང་ལྟར་ཆོས་དེ་བདེ་བ་དང་སྐྱིད་པོ་སྐྱེ་བྱེད་ཀྱི་ཐབས་ལམ་ཅིག་ཡིན་ངེས། ཆོས་དེ་བདེ་བ་དང་སྐྱིད་པོ་ཅིག་ཐབས་ལམ་ཡིན་པའི་རྒྱུ་མཚན་གྱིས་ད་མདོར་ན་ཨེན་ཊི་ཌོཊ། དེ་དང་ཅག་ཡིན་ན་ངས་དེ་ཡི་དང་ལེན་ནས་བྱུང་ལ་དེ་སྤྱིར་བཏང་གི་ནང་པའི་ཆོས་འཛམ་གླིང་གི་ཆོས་དང་འུ་ནང་པའི་ཆོས་གཉིས་ལ་ཁྱད་པར་བོར་གྱི་ཡིན་མ་ནས་བས། སྤྱིར་བཏང་གི་ཆོས་དེ་དང་ཅག་གི་རི་ལི་ཇན་ཟེར་མཁན་དེ་གྲངས་ལ་བོར་གི་ཡིན། ནང་པའི་ཆོས་དེ་རི་ལི་ཇན་མ་ཡིན་སའེན་སི་བི་གྱཱན་ཡིན་ཟེར་མཁན་དུས་ལ་དཔྱད་པ་གལ་ཆེ་བརྟག་དཔྱད་གཏོང་གྱི་སྦྱོང་གྱི་དེ་ནི་ཅིག་འོག་ཡིན་མ་གཏོགས་ཡང་ཅིག་འདི་འདི་ཡིན་འུ་ནང་པའི་ཆོས་ནང་ལ་འདི་གྱིས་དགོས་ཅིང་འདི་མ་བྱས་པ་ཁྱོད་དེ་ནི་དམྱལ་བ་འགྲོ་ཡིན་ཁྱོད་སྡུག་ཅག་འོང་ཅིང་ཟེར་འོ་ད་གི་ཅིག་གི་གླེན་པ་ཨུ་ཚུགས་ཙམ་འོང་ཅིག་མ་ཡིན། འུ་སློབ་སྦྱོང་གྱིས་ཅིག་སློབ་སྦྱོང་བྱས་ཅིག་ནས་དེ་ནི་ཅིག་ཨོ་འདི་ལའུ་ཡིན་ན་འདུག་དད་པ་ཡིན་ན་འདུག་ཅིག་དཔྱད་པ་བྱས་ཅིག་ནས་དེ་ནི་ཅིག་ཨི་ཅིག་གི་འདི་ལ་ད་ཅིག་རྒྱུ་མཚན་ལའུ་ཁུངས་ལྡན་བྱུང་བ་དེ་ནི་ཉམས་སུ་ལོངས་ཅིག་རྒྱུ་མཚན་ཁུངས་ལྡན་མེད་པ་སོགས་དེ་ནི་མ་བླངས་ན་འོང་ངས། སངས་རྒྱས་ཁོ་རང་གི་གསུང་བཟང་ཡང་གུ་ཡངས་པོ་དང་། ཅིག་གི་བློ་བདེ་བོ་ཟེར་ན་མི་འདུག་ནང་པའི་ཆོས་དེ་དཔེ་གུ་ཡངས་པོ་འོང་ཅིང་དཔེ་བུ་ཚ་བོ་མེད་ར། ད་ཅིག་འུའི་ཆོས་དེ་སྦྱོང་དགོས་ཅིང་མ་སྦྱོང་པ་ཟེར་ཀྱང་དེ་ནི་ཁྱོད་རང་དམྱལ་བ་ལ་འགྲོ་ཡིན། སྦྱངས་པ་ཟེར་ཀྱང་དེ་ནི་ལྷ་ལ་སོགས་སྐྱེ་བ་ལེན་ཅིང་ཟེར་འུ་དེ་འུའི་ཆོས་ནང་ལ་འོང་ཅིང་མ་ང་ཡིན། སྦྱངས་ན་རེད་གར་དོན་ཡིན་མ་སྦྱངས་ན་རེད། གང་ལྟར་དང་པོ་ཉམས་ལེན་གྱིས་ཅིག་སྦྱོང་ཅིག་ལ་རང་གི་དེ་ནི་ཆོས་ཀྱི་འགྲོ་སྟངས་རྒྱུ་མཚན་ཤེས་དགོས་ཅིག་ཤེས་པ་ཟེར་ཀྱང་དེ་ནི་དེ་ཅིག་རང་ལ་ཕན་ཐོགས་ཀྱི་དེ་འདི་གི་གནོད་སྐྱེལ་གྱི་དེ་དེ་སོ་སོ་གི་རིག་པའི་དཔྱད་པ་བྱས་ན་འགྲོ་ཡོད་གི་ཡིན། ཆོས་ལུགས་མང་ཆེ་ལ་བ་དང་མེད་ར་ཡིན། ཁྱོད་རང་འདི་གྱིས་དགོས་ཅིང་འདི་ཨ་ནི་ཁོའི་ལྷ་ཡི་བཀའ་ཡིན། ཡང་མིན་ན་ལྷ་རྡོ་གི་བཀའ་ཡིན། ཡང་མིན་ན་དཀོན་མཆོག་གི་བཀའ་ཡིན། འདི་མ་བྱས་པ་སུ་ཁྱོད་དམྱལ་བ་འགྲོ་ཡིན་ཟེར་བ་དང་འོང་ཅིང་འུ་སུ་ཆོས་ལ་འདི་བ་དང་འོང་ཅིང་མང་ཡིན། དེ་འོ་དོ་དེ་ཤེས་དགོས་ཅིང་ད་ཅིག་ནང་པའི་ཆོས་ཟེར་གི་ནི་མདོར་ན་བི་གྱཱན་ད་The Science of Mind ཟེར་གི་ནི་སེམས་ཀྱི་ཚན་རིག་སེམས་ཀྱི་བི་གྱཱན་ཡིན། དེ་ནི་དེ་འོ་དེ་དོ་ད་གནད་འགག་ག་མ་ཅིག་རྒྱུ་མཚན་ཆེན་པོ་ཡིན། དེ་འདི་ནང་པ་སངས་རྒྱས་པའི་ཆོས་འདི་སངས་རྒྱས་ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅི་གསུངས་ས་ཡིན་ཟེར་ན། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ན་དོན་དག་ཅི་ན་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་གསུངས་ས་ཡིན། ཁོང་གིས་གསུངས་ས་ཀྱི་ཆོས་དེ། དེ་ནི་སངས་རྒྱས་ཀྱིས་གསུངས་ས་ཡིན་སྐྱབས་སུ་མཆི་དད་པ་གཅིག་པུ་བྱས་ཀྱི་ནི་ཁས་མ་ལེན། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ས་ཀྱི་ཆོས་དེའང་འོ་རེ་སློབ་སྦྱོང་གིས་སྦྱོང་། དེ་ནས་རིག་པས་བརྟག་དཔྱད་གཏོང་། འདི་སངས་རྒྱས་ཀྱི་གསུང་བཟང་འདི་ལའུ་འདོད་སྨེའུ་འདོད་འདི་ལ་གནོད་པ་འོན་ཏེ་རིག་གཅིག་གིས་གཅིག་གང་འདྲ་སྐྱོན་འདྲ་འདོད། བརྟག་དཔྱད་བཏང་ལའུ་བརྟག་དཔྱད་བཏང་བཏང་དེ་དེ་ཐ་མ་འོ་ད་དེ་ཡིད་ཆེས་སྐྱབས་དད་པ་དད་པ་ཙམ་མ་ཡིན་པ་དེ་ཡིད་ཆེས་གཏིང་ནས་སྐྱེས་སྐྱོན་མེད་པ་ཅིག་ཧ་གོ་ཡོང་དེ་དེ་ནི་ཕྱི་ནས་ཁྱོད་རང་ཉམས་ལེན་གྱིས་ཟེར་ན་འོ་ད་གསུང་བཟང་འོང་ནི། ཆོས་ལུགས་གཞན་ནང་ལ་འོ་ད་སེམས་འོང་གི་མ་ཡིན། ད་འོར་བྱུང་ལ་མདོར་ན་ཁྱོད་རང་འདི་ཉམས་ལེན་གྱིས་དགོས་ཀྱི་ཡིན། ཁྱོད་རང་འདི་ཁས་ལེན་དགོས་ཀྱི་ཡིན། མ་ལེན་པ་ཟེར་བྱུང་ལ་དེ་ནི་ཁོ་ལྷ་དང་གཅིག་གི་དཀོན་མཆོག་ཟེར་ན་མི་འདུག་ལྷ་རྡོ་ག་དེ་ནི་སོ་ལངས་སོ་ལངས་ག་མ་ཅིག་འོ་དེ་ཡི་བཀའ་ག་ཁྱོད་རང་དམྱལ་བ་གཏོང་གི་ཡིན། ཁྱོད་རང་ཅི་ཅི་སྡུག་པོ་བཟོ་ཡིན་ཟེར་མ་གཏོགས་ད་ཁྱོད་རང་སློབ་སྦྱོང་གྱིས་དགོས། ཁྱོད་རང་གུ་ཡངས་ཀྱིས་འདི་ལ་བརྟག་དཔྱད་གཏོང་དཔྱད་པ་གྱིས་ཟེར་མེད་ར་ཡིན། དེ་ལྷ་ཡི་བཀའ་ཡིན་གྱིས་དགོས་ཀྱི་ཡིན། ངེས་པར་དུ་གྱིས་དགོས་ཀྱི་ཡིན་ཟེར་བ་ད་མང་པོ་འོང་ཅིང་དེ་ཡིན་པའི་རྒྱུ་མཚན་གྱིས་ཆོས་ལུགས་མང་ཆེ་ལ་རི་ལི་ཇན་ཟེར། སྤྱིར་བཏང་གི་ཆོས་ཟེར་མཁན་ཡིན། དེ་ནང་པའི་ཆོས་དེ་སྤྱིར་བཏང་གི་ཆོས་ཀྱི་གྲལ་ལ་མི་གཏོགས་ཡིན། དེ་ནི་Science of Mind ཟེར་ད་མདོར་ན་སེམས་ཀྱི་ཚན་རིག་བརྟག་དཔྱད་ཀྱི་འཇོག་མཁན་སློབ་སྦྱོང་གི་འཇོག་མཁན་གྱི་གྲལ་དུ་འགྲོ་བའི་རྒྱུ་མཚན་གྱིས་བདག་ཅག་མང་ཆེ་ མང་ཆེ་ཟེར་ན་མི་ཏོག་ཙམ་ཡོན་ཏན་ཡོད་མཁན། མི་ཏོག་ཙམ་སློབ་སྦྱོང་ཡོད་མཁན། རྣམ་དཔྱོད་ཡོད་མཁན་མང་ཆེ་ཕྱི་རྒྱལ་མི་རིགས་མང་ཆེ་འུ་ནང་པའི་ཆོས་ལ་དགའ་ཡི། རྒྱུ་མཚན་དེ་འོ་ད་ཡིན། དེ་ནི་འུ་ལ་ནི་སྔར་དང་པོ་ནས་འོ་རང་ནང་པའི་ཆོས་ལ་ཞུ་ཞུ་ནང་པའི་ཆོས་ཧ་གོ་ཨ་ཡིན། དེ་ནི་འུ་ཨེ་ཅི་ཅིག་དོན་གཉེར་ཁྱེད་ཆོས་དེ་ལས་སླ་བོ་ཅིག་ནི་ཧ་གོ་ཨ་ཡིན། ཧ་གོ་བ་ཟེར་བྱུང་ན་དེ་ནི་ཅི་ཡང་འོ་རང་ནང་པ་སངས་རྒྱས་པ་ཡིན་ཟེར་ཁས་ལེན་ངེས་ཡིན། ཁས་ལེན་ལེན་གྱི་ལེན་གྱི་དེ་ནི་ཅིག་ཅི་གང་ཡང་མ་ཤེས་པ་ཟེར་བྱུང་ན་ཅིག་མེད་དེ། དེ་འདི་ག་འོ་དེ་ཤེས་ཀྱི་དེ་གལ་ཆེན་པོ་དང་གལ་གནད་ཆེན་པོ་ཅིག་ཡིན་བསམ་གྱི་འདུག་དེ་ནི་ད་འདི་གཙོ་བོ་དེ་རིང་ངས་ཤོད་ཀྱི་འདི་འུ་ནང་པ་སངས་རྒྱས་པའི་ཆོས་ཁས་ལེན་མཁན་ནང་པ་སངས་རྒྱས་པ་ཡིན་ཟེར་གྱི་འདུག་གི། འུའི་ཆོས་འདི་ཇི་ནི་ཇི་ཡིན་ན། འུའི་ཆོས་འདི་ཆོས་ཟེར་འདི་ཇི་ནི་ཡིན་གཅིག་མིན་གཅིག་ཅིག་བཀའ་སྐུ་རིམ་གྱི་ཅིག་དང་ཕྱག་མཆོད་འབུལ་གྱི་ཅིག་ཙམ་ཡིན་ནས་ཟེར་མ་ངེས་ཡིན། འུའི་ཆོས་འདི་གཏིང་ཟབ་པོ་འབྱུང་ཅིང་ད་མདོར་ན་སེམས་ཀྱི་ཚན་རིག་སློབ་སྦྱོང་གི་ཅིག་འོང་མིན། མདོར་ན་ཅིག་གི་ཁོ་ཉམས་ལེན་བྱས་ན་སེམས་ལ་ཞི་བདེ། ཉམས་ལེན་བྱས་ན་དེ་ནི་སངས་རྒྱས་ནུས་ཅིག་གི་ད་མདོར་ན་གནས་དང་གནས་ལུགས་ར་སྤྲོད། ད་ར་སྤྲོད་ཟེར་ན་འོ་ད་ཅིག་སྟེར་གྱི་ཡོད་པ་འདི་ཚང་མ་འུ་ཤེས་དགོས་ཀྱི་འདི་གལ་ཆེ་བོ་ཅིག་ཡིན། དེ་ཡིན་འདི་ག་ལ་ངས་འོ་ཙམ་ཅིག་ད་མདོར་བསྡུས་ཙམ་ཅིག་འདི་ནས་མ་ནས་ཡིན། ཐུགས་རྗེ་ཆེ།